ཕོན་ཆེན་པོ་ཅིག་རོ། པེ་ཤ་ཕོན་ཆེན་པོ་ཅིག་འདུག་ཅིག་ཤོར་ཤག་དམག་མི་གཅིག་མ་རེད་ད། དམག་མི་མང་པོ་ནས། ཨ་ནི་ཁོ་རང་ཚོ་མང་པོ་གིས་ད་ང་ལས་བྱུང་སོང་། ང་ལས་བྱུང་སོང་། ང་ལས་བྱུང་སོང་ལབ་བྱུང་། ཨ་ནི་པྲོ་ཕའིལ་དང་རང་གིས་ང་ལ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་རོ། ཨ་ནི་དམིགས་བསལ་གྱི་འདི་དམག་མི་བྱེད་རོ། ད་ག་ནང་བཞིན་ཨ་ནི་ནང་མི་ནང་ལ་ཡོད་པའི་དམག་མི་ཕ་མ་ཡོད་རོ། ཨ་ནི་ཁྱེད་རང་ཚང་མ་ཆེད་དུ་ཡིན། བརྙན་ཐུང་འདི་གང་མང་མང་ཁྱབ་བསྒྲགས་གནང་རོགས་གནང་ལབ་རོ། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ག་ལ་ཐེངས་མ་མང་པོ་བཟོས་ཚར་ད། ཐེངས་མ་མང་པོ་ལབ་ན་ཐེངས་མ་གསུམ་བཟོས་ཚར་རོ། ཨ་ནི་ད་དུང་ཡང་མང་པོ་ཅིག་ཧ་མ་གོ་ནས་རོ། མགོ་སྐོར་ནང་ཐེབས་མཁན་འདྲ་བྱུང་ཤག་རོ། ཨ་ནི་ཉེ་ཆར་རང་ད་ལྟ་དམག་མི་རུ་ཁག་ཅིག་ལ་འདུག་ཆ་བཞག་རོ། ཨ་ནི་ཁོ་རང་ཚོ་ང་འདུག་སེ་ཁ་པར་འབྱོར། ཨ་ནི་ངེད་ཀྱི་དེ་ད་ལྟ་དེ་ཕེག་སི་ཀེ་མར་ལབ་ར། སི་ཀེ་མར་གྱི་པར་དེ་བཞག་པ་ཁྱེད་རང་ཚོ་གཟིགས་དང་རོ། ཨ་ནི་འདི་ངས་སྔོན་མ་ནས་ལབ་ཚར་རེད་རོ། ག་རེ་ལབ་ཡོད་རེད་ལབ་ན་རོ། དེ་ད་ལྟ་བུ་མོ་དེ་རྫུན་མ་རེད་ལབ་བྱས་རོ། སྔོན་མ་ངེད་ཀྱི་བརྙན་ཐུང་དང་པོ་གཟིགས་དང་རོ། ད་འགྲིག་མ་རེད། ད་ནོར་ཐི་ཨིསྟ་གི་བུ་མོ་ཕ་ནི་ཕྱོགས་ནས་རོ། ནཱ་ག་ལེན། མ་ནི་པུར་འདི་འདྲས་ཀྱི་བུ་མོ་ཡིན་ན་དྲན་བྱས་རོ། འདི་འདྲས་ཀྱི་གདོང་བེད་སྤྱོད་བྱས་མིང་འདི་བོད་པ་བཞག་བྱས་རོ། ཨ་ནི་འདི་འདྲས་མགོ་སྐོར་གཏང་རྒྱུ་ཡིན་ན་ལབ་བྱས། འདི་འདྲས་ལབ་ནས་ངས་བརྙན་ཐུང་ཅིག་བཟོས་དུས་རོ། དེ་དུས་ཨ་ནི་ཏག་ཏག་ཁོ་རང་བུ་མོ་འདི་གི་ནང་མི་གིས་ང་ལ་འབྲེལ་བ་བྱས་བྱས། ཨ་ནི་འདི་འདྲས་མ་རེད། འདི་ང་ཚོ་གི་བུ་མོ་རེད་ལབ་བྱས་རོ། ཨ་ནི་འདྲས་ལབ་དུས་སྐད་ཆ་གཙང་མ་ཆགས་རེད། ད་འདི་ནས་ག་རེ་གོ་ཚུལ་ལབ་ན། ཨོ་པར་བེད་སྤྱོད་བྱེད་ས་དེ་བོད་པ་བུ་མོ་ཞིག་རེད་འདུག་བ་ལབ་ནས་རོ། ཨ་ནི་འོ་དེ་ང་ཚོ་གཙང་མ་ཧ་གོ་བྱས། རྗེས་ལ་ལྟ་དུས་རོ། ཨ་ནི་སི་ཀེ་མར་དེ་གིས་མོ་གི་པར་བེད་སྤྱོད་བྱས། ཨ་ནི་འདི་ག་ལབ་ཀྱི་རེད། ཨ་ནི་པེ་ཤ་བཅོམ་མེད་བྱེད་ཡ། པེ་ཤ་བཅོམ་མེད་ཀྱི་ལས་ཀ་དེ་བྱེད་རྒྱུ་ཨེ་འདྲ་འགྲོ་རེད་འདུག་བ། འདི་ངེད་ཀྱི་བརྙན་ཐུང་གཉིས་པ་ཅིག་བཟོས་བྱས་ངས་གསལ་པོ་བཟོས་ཡོད་རེད་རོ། འདིའི་རྗེས་ལ་ཡང་ཟླ་བ་ཁ་ཤས་ཤིག་ལ། ཟླ་བ་དྲུག་ཅིག་ལ་ཡོད་རོ། ཡང་ཁར་མི་གཅིག་ལ་ཡང་མི་གཞན་པ་གཅིག་ལ་རང་། ཨ་འདྲས་ད་ག་རང་པྲོ་ཕའིལ་ད་ག་རང་གཅིག་གི་ཡོད། ཨ་ནི་ཡང་འདི་གར་ས་བུ་མོ་འདི་གི་པར་བེད་སྤྱོད་བྱེད་ཀྱི་རོ། ཡང་པེ་ཤ་བཅོམ་རྒྱུ་གི་གནས་ཚུལ་ཅིག་ཆགས་ཤིང་ཡང་ངེད་ཀྱི་བརྙན་ཐུང་བཟོས་རེད། ངའི་བརྙན་ཐུང་ནང་ལབ་ཡོད་རེད། ད་བུ་མོ་འདི་གི་གར་ས་པར་བེད་སྤྱོད་ལོག་པ་བཏང་བྱས་ཁོ་རང་ཚོ་གི་ཡོད། སི་ཀེ་མར་དེ་ཚོ་གིས་ཁྱོད་རང་ཚོ་པེ་ཤ་བཅོམ་གྱི་འདུག་ལབ་བྱས་ངས་བརྙན་ཐུང་བཟོས་རེད་ར། ཐེངས་མ་གཉིས་བཟོས། ཨ་ནི་ཐེངས་མ་གསུམ་པ་དེ་ལ་ངས་ད་ག་རང་ལབ་ཡོད་རེད་ད། ད་ད་ལྟ་འདི་འདྲས་ངེད་ཀྱིས་མང་པོ་བཟོས་བྱས་ར། ཨ་ནི་མང་པོ་ཅིག་ལ་སྙིང་རྗེ། ངེད་ཀྱི་བརྙན་ཐུང་དེ་འབྱོར་གྱི་མེད་ས་རེད་ར། ད་ད་ལྟ་ཡག་པོ་བྱས་ནས་གཟིགས་རོགས་གྱིས། གར་ས། བུ་མོ་ད་ལྟ་སི་ཀེ་མར་ཞིག་ར། བུ་མོ་རེད་བུ་རེད་འདི་ལབ་ཐུབ་ཡ་ཡོད་མ་རེད། རྒྱབ་ལ་ར། རྒྱབ་ལ་ཡོང་དུས་སུ་གང་ཅིག་ལབ་ཐུབ་ཡ་ཡོད་མ་རེད། ད་འདི་སི་ཀེ་མར་འདི་གིས་ཨ་ནི་ཇུས་ག་འདྲ་འགྲོ་བཏིང་གི་འདུག་ད་འདི་བུ་མོ་འདི་ཡིན་ནའི་འདྲ། བུ་མོ་གཞན་པ་ཡིན་ནའི་འདྲ་ར། ཨ་ནི་སི་ཀེ་མར་གཅིག་སི་ཀེ་མར་རེད་ད། མི་སུ་འདྲ་ཅིག་ག་ཅིག་པྲོ་ཕའིལ་ཡིན་ནའི་བེད་སྤྱོད་བྱེད་སྲིད་ཀྱི་ར། ཨ་ནི་གཙོ་བོ་འདི་ང་ཚོ་གཟབ་གཟབ་བསྡད་དེ་གལ་ཆེན་པོ་རེད། ད་ད་ལྟ་དམག་མི་འདི་ཚོ་ལ་ག་རེ་ཆ་བཞག་ལབ་ན། པེ་ཤ་ཕོན་ཆེན་པོ་ཅིག་རོ། པེ་ཤ་ཕོན་ཆེན་པོ་ཅིག་འདུག་ཅིག་ཤོར་ཤག་དམག་མི་གཅིག་མ་རེད་ད། དམག་མི་མང་པོ་ནས། ཨ་ནི་ཁོ་རང་ཚོ་མང་པོ་གིས་ད་ང་ལས་བྱུང་སོང་། ང་ལས་བྱུང་སོང་། ང་ལས་བྱུང་སོང་ལབ་བྱས། ཨ་ནི་པོ་རོ་ཕའིལ་དང་རང་གིས་ང་ལ་མགོ་སྐོར་བཏང་སོང་ལབ་བྱས་རོ། ཨེ་འདྲ་ཆགས་ནས་ཨ་ནི་ཁོ་ཚོ་ཡ་མཚན་པོ་ཚོར་བྱས་སྙིང་རྗེ་དམག་མི་གཅིག་གིས་སེམས་འཚབ་སྐྱེས་བྱས་ང་ལ་འདུག་ཅིག་ག་རེ་འབྲེལ་བ་བྱས་སོང་རོ། ཨ་ནི་ང་ལ་འབྲེལ་བ་བྱེད་དུས་ངེད་ཀྱིས་པོ་རོ་ཕའིལ་བཏང་འདུག་ལབ་དུས། ཨ་ལེ་ད་འདི་ད་བུ་མོ་འདི་ད་ག་རང་རེད་དོ་ལབ་རོ། བུ་མོ་འདི་དངོས་གནས་མ་རེད་རོ། ཁོ་ཚོ་གིས་པོ་རོ་ཕའིལ་རྫུན་མ་བེད་སྤྱོད་བྱེད་ཀྱི་རོ། ད་འདི་ཁྱོད་རང་ཚོ་སི་ཀེམ་རེད་ལབ་རོ། ད་པེ་ཤ་རང་ཅག་རག་གི་མ་རེད་ལབ། ཁོ་ཚོ་སྙིང་རྗེ་པེ་ཤ་ཕོན་ཨེ་འདྲ་ཆེན་པོ་ངས་ཨ་ནི་ཁོ་ཚོ་ལ་བསླབ་བྱ་རྒྱག་ཡོད་རོ། ད་འདི་འདྲས་ག་འདྲ་རེད་ལབ། ད་ཁྱོད་རང་ཚོ་ངོ་མ་ཤེས་ནས་ཨེ་འདྲ་བཏང་ཡ་མ་རེད་ཟེར། ཅོ་ཅོ་ཨེ་འདྲ་མ་རེད་ཟེར་རོ། ཁོ་བུ་མོ་འདི་གི་ག་རེ་ཟ་ཁང་པ་འགྲོ་སོང་བཏང་ཡ་མེད། ཡང་ག་རེ་ཟ་ཁ་ཤས་ལ་ཡང་ཁ་ཤས་ལ་འདི་ག་རེ་ཟ་ངའི་ཨ་མ་ན་བོ་འདུག་ལབ་ཀྱི་རོ། དཔེ་སྐད་ཆ་སྡུག་པོ་སྡུག་པོ་བཤད་བྱས་དམག་མི་གིས་ད་པེ་ཤ་འདི་འདྲས་བཅོམ་བྱས་ད། གང་ལྟར་མ་འདི་བཅོམ་རོ། ཨ་ནི་རྗེས་ལ་ད་ཁ་པར་བཏང་དུས་ཙམ་པ་ལ་ད་ག་ལེ་རེད། ཁ་པར་མ་རྒྱག་ཨེ་འདྲ་ཕྱིན་རོ། ད་འོང་དེ་ད་འདིར་ད་དམག་མི་དེ་ཚོ་ཡིན་ནའི་ར་གཟབ་གཟབ་དེ་དཔེ་གལ་ཆེན་པོ་རེད། ད་ཨེ་འདྲ་འགྲོ་སི་ཀེ་མར་དེ་འདྲ་རིགས་ཀྱི་ཊར་གེཊ་དང་པོ་སུ་འཇུག་ཡོད་ལབ་ན། དང་པོ་ཕྱི་རྒྱལ་བ་ལ་འཇུག་ཡོད་རེད། ད་ཕྱི་རྒྱལ་ནས་ཡིན་མཁན་རོ། ག་ཅི་ལབ་ན་ཁོང་ཚོ་ལ་ཨ་ནི་ཌོ་ལར་འཁྱེར་ཡོད་རོ། ཌོ་ལར་འཁྱེར་ཡོད་དུས་ཌོ་ལར་དེ་ཁོང་ཚོ་ག་འདྲ་རག་གི་ཡོད་མེད་དེ་ཤེས་ཀྱི་མ་རེད། ད་སི་ཀེ་མར་གྱི་སི་ཀེ་མར་དེ་ཚོ་ག་འདྲ་ལབ་ན་མི་ལས་ཀ་མ་བྱེད། ཨ་ནི་ག་རེ་ཟ་བསམ་བློ་འདི་འདྲ་ངན་པ་བཏང་བསྡད་མཁན་འགྲོ་ཡ། འོ་འདི་གི་སི་ཀེ་མར་ཇག་པ་ལབ་རོ། འོ་འདིར་ད་འདི་སི་ཀེ་མར་འདི་ང་ཚོ་བོད་པ་ནང་ལ་ཡོད་རེད་ལབ་རོ། ག་རེ་བྱས་ལབ་ན། སྔོན་མ་ངེད་ཀྱི་སི་ཀེ་མར་གྱི་སྒང་ལ་བི་ཌི་ཡོ་བཟོས་འདུག་རོ། ཁོང་ཚོ་གི་ལྐུགས་རྟགས་ཅིག་ག་རེ་སྟོན་ལབ་ན་མོན་གྷོ་ནས་རེད་འདུག་རོ། ཨ་ནི་ག་རེ་ཆགས་རེད་ལབ་ན་བེང་གི་མིང་འདི་ལིང་དང་ཚང་མ་ཕ་ནས་བལྟ་ཡ་ཡོད་འདུག་རོ། ངའི་རོགས་པ་འདི་གིས་ལབ་དུས་ཡ་ཕ་ནས་མོན་གྷོ་ས་ཆ་ནས་སྟོན་གྱི་འདུག་ལབ་འདུག་རོ། ཨ་ནི་ངེད་ཀྱིས་བརྙན་ཐུང་བཟོས་རྗེས་ད་ཁྱོད་རང་ད་ངས་ཏག་ཏག་བཟོ་གི་ཡོད་ལབ་ནས་ངེད་ཀྱིས་ཨེ་འདྲ་ཉེན་བརྡ་སྤྲད་དུས་ཨ་ནི་བུ་མོ་འདི་གིས་ཅོ་ཅོ་འདི་གིས་ང་ལ་འབྲེལ་བ་བྱེད་རོ། ཨ་ནི་དགོངས་དག་ཨ་ནི་ཁོ་རང་དམག་མི་ཡིན་ལབ། ཁོ་རང་དམག་མི་ཡིན། སྐུ་མཁྱེན་བརྙན་ཐུང་འདི་འཐེན་རོགས་བྱེད་ལབ་བྱེད་རོ། ངས་ལས་བརྙན་ཐུང་འཐེན་དགོས་ཡོད་ན་ཁྱོད་རང་ངའི་རོགས་པ་ལ་པེ་ཤ་སློག་ལབ་རོ། ཁོ་ལ་པེ་ཤ་མ་སློག་བར་དུ་ངེད་ཀྱིས་བརྙན་ཐུང་འཐེན་ཡོད་མ་རེད། རྗེས་ལ་མཐའ་མ་ད་ཆོད་འདི་པེ་ཤ་སློག་དགོས་ཀྱི་གནས་སྟངས་ཨེ་འདྲ་ཆགས་རེད་རོ། འདི་དངོས་ཡོད་གནས་ཚུལ་རེད། ད་འོན་ཏེ་ང་ཧང་སང་ས་ང་ཚོ་བོད་པ་ནང་ལ་འདུག་ལབ་ནི་རོ། ད་ངས་ལབ་ཀྱི་འདུག་བོད་པ་ལས་ད་དེང་སང་སྤྱི་ཚོགས་ག་འདྲ་ཆགས་འདུག་ལབ་ན་ཀྲའིམ་པེ་ཊོལ་གྱི་རོ། ཀྲའིམ་པེ་ཊོལ་གྱི་ཨེ་ཊི་ཊུཌ་འདི་འཁྱེར་བསྡད་མཁན་རྐྱང་རྐྱང་རེད་འདུག་ཉི་མ་གཅིག་བོད་པ་མི་གཅིག་གིས་མི་བསད་བཞག་ལབ་ན་ཧང་སང་ས་མ་རེད། ད་བཅོམ་མེད་ད་འདི་ཚོ་ད་སྐད་ཆ་ཆུང་ཆུང་རོ། ཨེ་འདྲ་འདྲ་ཅིག་ཆགས་འདུག་ད་དངོས་གནས་བྱས་ན་ད་དཔེ་ཧང་སང་ཡ་གི་སྐད་ཆ་རོ། ང་ཚོ་བོད་པ་ལབ་ན་ག་འདྲ་ཡོད་རེད། ཡ་རབས་པོ། ལྷག་བསམ་རྣམ་དག་རོ། དེ་འདྲའི་རིགས་ད་རྩ་བ་ཉིད་ནས་བྱེད་ཀྱི་མ་རོ། བྱེད་མཁན་ལ་ང་ཚོ་ཧང་སང་རོ། སྔོན་མ་ང་ཚོ་མི་རིགས་གཞན་པ་ལ་ཁ་བཏང་གོ་རོ། ཁོང་ཚོ་ཨེ་འདྲ་རེད་ཤག་རྒྱུ་དག་མེད་འཇོག་ལ། ད་དེང་སང་ང་ཚོ་ཨེ་འདྲ་འདྲ་ཆགས་བསྡད་འདུག་ད་ལ། ད་དེ་དངོས་ཡོད་གནས་ཚུལ་རེད། ད་ཁྱོད་རང་ཚོ་སྣང་བ་འགྲོ་ནའི་འདྲ་མ་འགྲོ་ནའི་འདྲ་རོ། ང་རང་ཚོ་བོད་པའི་ནང་ལོགས་ལ་དེ་འདྲ་བྱེད་མཁན་འདུག་ད་ལན་ད། ད་འདུག་ད་ལན་རོ། ཨ་ནི་ཁྱོད་རང་ཚོ་གཟབ་གཟབ་གནང་རོགས་བྱེད་རོ། ཨ་ནི་བུ་མོ་སྐྱེས་གོ་ཚད་ལ་གང་ཟག་ལ་རྦད་I love you ལ་གཅིག་ལབ་དུས་I love you too ལབ་དུས་རོ། ཧང་སང་ར་རྦད་ཁོ་ར་ཁྱོད་རང་ཚོ་རྔུལ་ནག་ཐིགས་པ་བསགས་པའི་དཀའ་ལས་རྒྱག་རྒྱུ་གི་པེ་ཤ་དེ་ཆོ་མེད་རྒྱུ་ལ་ཡ་མ་བཏང་རོགས་བྱེད་ལན། ད་དམིགས་བསལ་གྱི་ད་དམག་མི་དེ་ཚོ་སྙིང་རྗེ། དམག་མི་དེ་ཚོ་སྙིང་རྗེ་རོ། ངས་མཐོང་ཡོད་ར། ཁོང་ཚོ་མི་ཚེ་དེ་ཚོ་ཞོགས་ཀས་ལངས་ནས་ཆུ་འགྲིལ་འགྲིལ་རེད། ཨ་ནི་ད་གཡོག་པོ་ལ་འགྲོ་དགོས་ད་གཞུང་གི་རྦད་ཁོ་ར་གཡོག་པོ་གཡོག་ནག་ལ་ནས་འགྲོ་དགོས་སྙིང་རྗེ། ག་འདྲ་དཀའ་ལས་ཡོད་རེད་ད་དམག་མི་མི་ཚེ་དེ། ཨ་ནི་ཁྱོད་རང་ཚོ་ཡང་བསམ་བློ་བཏང་དགོས་ར། ཁྱོད་རང་ཚོ་ཡ་ཁག་མི་འདུག་ལབ་ནས་འགྲིག་གི་འདུག་ཡ། ད་གཙོ་བོ་དེ་སོ་སོ་ཡ་སྒོར་མོ་བསགས་རྒྱུ་དེ་སོ་སོ་ནང་མི་བྱས། ཨ་ནི་ཡང་མིན་ན་མི་སྙིང་རྗེ་སྐྱོ་བོ་མྱངས་བསྡད་རྒྱུ་ལ་ཕན་ཐོགས་ན། ཨ་ནི་ཏག་ཏག་རེད་གོ་ར། ད་ཡིན་ནའི་ད་ངེད་ཀྱིས་ཨེ་འདྲ་ལབ་ནི་ཡ། ད་ང་རང་པེ་ཤ་ད་མ་རེད་ར། ཡིན་ནའི་ངེད་ཀྱིས་ཁྱོད་རང་ཚོ་ད་ལམ་སྟོན་ད་མ་སོང་ན་ར། ད་ཁྱོད་པེ་ཤ་ཨེ་འདྲ་ཆོ་མི་སྐྱོ་ར། མི་རྫུན་མ། སི་ཀེ་མར། ཨ་ནི་ཁྲེབ་ཏོ་འདི་འདྲས་ལ་བཏང་བ་ལས་ད་ར། བསམ་བློ་བཏང་དང་གོ་ཆོད་མ་སོང་ཨ། ཁྱོད་རང་ཚོ་ར་ཡ་ནི་ཅི་གང་ཡོད་མ་རེད་ར། ཁོང་ཚོ་ཐུག་གི་ནི་མ་རེད། ངེད་ཀྱིས་འདི་འདྲས་དཔེ་མང་པོ་མཐོང་སོང་ར། ཨ་ནི་ད་འདི་ངའི་བརྙན་ཐུང་འདི་འདི་མེད་ད་ལོ། དམག་མི་དང་འདི་ཚོར་ཁ་བཏང་བ་མེད། སྙིང་རྗེ། ཁོང་ཚོ་གི་མི་ཚེ་འདི་དཔེ་དཀའ་ལས་ཁག་པོ་རེད་ད། དམག་མི་གི་མི་ཚེ་འདི་ངས་མཐོང་ཡོད་ར། སྙིང་རྗེ། ཞོགས་ཀས་ནས་རྦད་ཁོ་ར་དཀའ་ལས་རེད་ད། ཨ་ནི་ཁྱོད་རང་ཚོ་སི་ཀེ་མར་དེ་ཚོ་ཡིན་ན་གཟབ་གཟབ་གནང་རོགས་བྱེད་རོགས། ད་ང་ཚོ་དམིགས་བསལ་གྱི་ཞེའུ་ཞེའུ་བྱེད་ཡ་ཡོད་མ་རེད། ཨ་ནི་ཚང་མ་གཅིག་གི་ལས་ཀ་འགྲོ་གཅིག་ལ་མགོ་འཐོམ་བསྡད་ཡོད་དུ་རོགས། དེ་མིན་རྦད་ཁོ་ར་100%ཡོད། རྦད་ཁོ་ར་ཁོང་ཚོ་གི་ག་ལེ་གི་ར་སི་ཀེ་མར་རྦད་ཁོ་ར་ཊེ་སི་བྱེད་ཨེ་འདྲ་འཇུ་ག་འགྲོ་ཡ་འགྲོ་ཡོད་རོགས། སུ་གང་ཅིག་བྱེད་དུས་ཚོད་ཡོད་མ་རེད། ཁྱོད་རང་ཚོ་ད་ད་ལྟ་དེང་སང་གི་དུས་ཚོད་ལ་ཁྱོད་རང་ཚོ་པེ་ཤ་འགྲོ་ཚར་ན་འགྲོ་ཚར་ད། ཕོན་ཆེན་པོ་ཅིག་འགྲོ་ཚར་ན་འགྲོ་ཚར་རེད། འོན་ཏེ་གི་སྐུ་མཁྱེན་ཡ་བསམ་བློ་ངེས་པར་དུ་བཏང་རོགས་བྱེད། དམིགས་བསལ་གྱི་ད་དམག་མི་དེ་ཚོ་ལས་རོ། ཕྱི་རྒྱལ་བ་ལ་དེ་ཚོ་ད་གྲུང་པོ་ཡོད་རེད་དྲན་གྱི་འདུག་ཡ། སྤྱང་པོ་ཡོད་རེད་དྲན་གྱི་འདུག་དམག་མི་མང་པོ་ཞིག་ངས་སྙིང་རྗེ་གི་འདུག་ང་རང་གི་སྤུན་ཀྱག་མང་པོ་ཡོད། ཨ་ནི་ད་ག་ནང་བཞིན་དེ་མང་པོ་ཡོད། ག་ལ་རོ་གྲོགས་པོ་གྲོགས་མོ་དཔེ་མང་པོ་ཡོད། དམག་མི་ནང་ལ། ཨ་ནི་ཁོ་རང་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད་རོགས། ཨ་ནི་འདི་འདྲའི་རིགས་ག་ལ་ཡོད། ད་འདི་འཇོག་མ་རེད་ད་ལོ། ཁྱོད་རང་ཚོ་བསགས་ཤོག་པེ་ཤ་དེ་དངོས་གནས་ད་ག་བ་མ་རོགས། ཁྱོད་རང་ཚོ་ཧ་གོ་ར་ག་འདྲའི་དཀའ་ལས་ཐིགས་པ་རྒྱ་ཆེ་བསགས་སྐྱོན་རེད་རོགས། ཨ་ནི་ཆོ་མེད་སྐྱོན་འདྲ་ལྐུགས་པ་འགྲོ་འདྲ་མ་བཏང་རོགས་བྱེད། ལོ། སྐུ་མཁྱེན། ད་འདི་ངའི་རེ་སྐུལ་ཡིན། ཨ་ནི་ད་ག་ནང་བཞིན་ཚང་མས་ད་ག་ལབ་དགོས་རེད། ད་བརྙན་ཐུང་འདི་སྐུ་མཁྱེན། ཨ་ནི་ཉེན་ཁ་ཆེ་བོ་འདྲ་ཅིག་བརྩི་རོགས་བྱེད་རོགས། ཁྱོད་རང་ཚོ་ད་ལྟ་ངའི་པྲོ་ཕའིལ་ཅིག་བཤད་འདི་ཆོ་ཅི་ཡོད་མ་རེད། ངའི་པར་བཞག་འདི་འདི་ནས་གཟབ་གཟབ་བྱེད་ལ་ཆོ་ཡོད་མ་རེད། ད་རྒྱུན་དུ་ཁྱོད་རང་གི་མི་ཚེ་ནང་ཁྱོད་རང་ཚོ་གཟབ་གཟབ་མ་བྱས་ན་ཚར་རེད་ད། ཨ་ནི་མི་ཚང་མ་བི་ཟི་རེད་ད། སུ་གང་ཅིག་གིས་ཞེའུ་ཞེའུ་རོགས་པ་བེད་ཁོ་རེ་བརྒྱ་ཆ་100་ཁྱོད་རང་ལ་རོགས་པ་བྱེད་ཀྱི་ཨེ་འདྲས་འགྲོ་ཡོད་མ་རེད་ད། ཚང་མ་རོ། ཚང་མ་སོ་སོ་ལས་ཀ་ལ་མགོ་འཐོམས་བསྡད་ཡོད་དུ་རོ། ཨ་ནི་པེ་ཤ་ཅིག་ཤོར་ཚར་ན་ཤོར་ཚར་ད། ཨ་ནི་ཚང་མ་ལས་ཀ་ཚང་མ་བཞག་བྱས་སི་ཀེ་མར་འདི་རྐུབ་ལ་རང་འགྲོ་དགོས་ཡ་དེ་འདྲས་འགྲོ་དུས་ཚོད་འགྲོ་ཡོད་མ་རེད་ད། སུ་གང་ཅིག་ལ་འོང་དེ་གི་སྐུ་མཁྱེན་རོ། མ་བྱུང་བའི་སྔོན་ལ་རོ། ཨ་ནི་སོ་སོ་བསམ་བློ་བཏང་རོགས་བྱེད། ཨ་ནི་ད་ད་རིང་བརྙན་ཐུང་དུ་ད་ག་རང་ཡིན་རོ། ཨ་ནི་སྐུ་མཁྱེན་ཚང་མ་ལ་གཟབ་གཟབ་གནང་རོགས་བྱེད་རོ། ཨ་ནི་གཅིག་ག་པེ་ཤ་ཡང་མིན་ན་ཁ་ཤས་ཀྱིས་པེ་ཤ་མང་པོ་ལ་མགོ་འཐོམས་རོ། ག་རེ་ཟ། ལོ་ཊ་རི་བཞག་ཡ་དང་རྒྱན་པ་བཞག་ཡ་དང་འདི་འདྲ་ལ་མགོ་འཐོམས་ནས་ཕུང་ཡ་ནི་མང་པོ། ད་འདི་ཚོ་ད་ང་ཚོ་གནའ་སྔ་མོ་ནས་ལོ་རྒྱུས་ནང་ལབ་ཀྱི་ཡོད་རེད་བ། འདི་ཚོ་རིགས་དེ་ཡག་པོ་མ་རེད་ལབ་ཀྱི་རེད་བ། ད་འདི་ཚོ་ད་འདི་ཚོ་རེད། ཡིན་ནའི་སི་ཀེ་མར་འདི་ཚོ་ཡ། མི་གིས་བེད་ཁོ་ར་ཁ་ཡོད་ལ་ཊེ་པིང་བྱེད། ཨ་ནི་བུ་མོ་ཅིག་སྐད་ཆ་ཅིག་བཤད་ག་བྱས་ན་བེད་ཁོ་ར་དངོས་གནས་རེད་ཤག་ལབ་འདི་ཡ། པེ་ཤ་བཏང་དགོས་འདི། ཁྱོད་རང་ཚོ་རྒྱབ་ལྗོངས་ཡག་པོ་ཅེག་བྱེད། བུ་མོ་དེ་དངོས་གནས་རེད་འདུག་རེད་མི་འདུག་གཞིས་ཆགས་ག་ནས་རེད་ཤག་ནང་ག་ནས་རེད་ཤག་རོ། ཚང་མ་ཧ་གོ་བྱེད། ཨ་ནི་ཁྱོད་རང་ཚོ་པེ་ཤ་ཤོར་ན་ཡ་སྐད་ཆ་ལོགས་ཀ་རེད། དེ་མིན་སི་ཀེ་མར་འགྲོ་ན་ག་རེ་ཁོ་ཚོས་ཧ་གོ་མི་འདུག་ཁྱོད་རང་ཚོ་རྒྱབ་ལྗོངས་ག་ནས་ཡིན་མེད། བུ་ཡིན་བུ་མོ་ཡིན་ཧ་གོ་མི་འདུག་རྒྱབ་ནས་རོ། རྒྱབ་ལ་སུ་ཡོད་རེད། ཨ་ནི། འོ་འདི་གནས་སྟངས་འགྲོ་ཆགས་ཀྱི་རེད་ད། ཨ་ནི་ད་ལྟ་སྙིང་རྗེ་དམག་མི་རོགས་པ་མང་པོ་ཅིག་ལ་ག་རེ་ཟ་པེ་ཤ་མང་པོ་ཅིག་ཕུང་ཤག་རོ། འོ་འདི་ཨ་ནི། ཨ་ནི་ཁོ་རང་ཚོ་གིས་ད་སེམས་འཚབ་སྐྱེས་བྱས་བརྙན་ཐུང་འདི་བཟོ་རོགས་བྱེད་ལབ་སོང་ར། ད་བརྙན་ཐུང་འདི་མཐའ་མ་འགྲོ་ཅིག་ཡིན་རོ། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན་གཟབ་གཟབ་གནང་རོགས་བྱེད། གང་གཟབ་གཟབ་གནང་རོགས་བྱེད་ལབ་རོ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉམས་མྱུར་དུ་ཤོག་སྨོན་འདུན་དང་བཅས། བོད་རྒྱལ་ལོ།